ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་གི་ཡིན། བོད་ཟླ་7པའི་ཚེས་པ་19ནས་25བར་གྱི་བདུན་ཕྲག་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བས་ན། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་གཅིག་འདུག་དེ་ཡང་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་7པའི་ཚེས་པ་22། ཕྱི་ཚེས་29རེས་གཟའ་ཉི་མའི་ཉིན་ཚེས་ཆ་བཟང་བའི་ཉིན་འདིར་འགོ་བརྩམས་རུང་བའི་བྱ་ལས་གཙོ་བོ་ནི། རླུང་དར་འཛུགས་པ་དང་ལྷ་གསོལ་བ། ཤིང་འཛུགས་པ། མི་ཆེན་མཇལ་བ། སྦྱིན་སྲེག་དང་སྨན་སྦྱོར་བྱེད་པ། ཁྱིམ་སྤོ་བའམ་ཡང་ན་ཁྱིམ་གསར་འཛིན་པ་བཅས་ལ་བཟང་བ་འདུག་དེའི་ཉིན་ཀླུ་ཐེབས་ཡང་འཁེལ་འདུག་པས་ཀླུ་བསང་ཀླུ་གཏོར་དང་ཀླུ་ཡི་ཆོ་ག་གནང་ན་བཟང་བ་འདུག་ད་ག་ནང་བཞིན་ཉིན་དེར་ཚོང་གི་གནམ་སྒོ་འཁེལ་བས་ཚོང་དང་འབྲེལ་བའི་ལས་དོན་རིགས་འགོ་འཛུགས་མི་རུང་བའི་ཐུགས་སྣང་གནང་དགོས་ཀྱི་འདུག་ཟླ་བ་འདིའི་བོད་ཚེས་22ཉིན་དབུས་ལག་འཁེལ་འདུག་པས། ལས་དོན་གལ་ཆེན་འགོ་འཛུགས་མ་གནང་གོང་། དབུས་ལག་གི་བཅོས་ཐབས་གནང་ན་བཟང་བ་འདུག་དབུས་ལག་གི་བཅོས་ཐབས་སུ། པགས་ཀྱི་རུས་སྦལ་ཅིག་བཟོས་པ་དང་། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་ནས་རུས་སྦལ་དེ་ཡི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས། དབུས་ལག་གི་ཉེས་པ་ཐུབ་པ་བྱེད་ཀྱི་འདུག་གཟའ་འཁོར་འདི་ནང་འཛེམ་བྱ་གཙོ་བོ་ནི། བོད་ཚེས་20བར་བུམ་སྟོང་བྱང་ལ་འཁེལ་བ་དང་བོད་ཚེས་21ནས་བུམ་སྟོང་ཤར་ལ་འཁེལ་འདུག་པས་ཕྱོགས་དེ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་བསྒྲུབ་དགོས་ཀྱི་འདུག་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་འདུག་ད་ག་ནང་བཞིན་བོད་ཚེས་20ཉིན་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་བཅོས་དེ་ངེས་པར་དུ་གནང་དགོས་ཀྱི་འདུག་སྤྱིར་ཟླ་བ་འདིར་ཟླ་ནག་འཁེལ་འདུག་པས་གོང་གསལ་ལས་དོན་གལ་ཆེན་མ་གནང་གོང་། ཟླ་ནག་གི་བཅོས་དེ་ངེས་པར་དུ་གནང་དགོས་ཀྱི་འདུག་ཟླ་ནག་གི་བཅོས་ཐབས་ལ་མཇལ་དར་གཙང་མ་གནམ་ལ་འཕྱར་བ་དང་མར་དཀར་པོས་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། ད་ག་ནང་བཞིན་པགས་ཀྱི་ལུག་མགོ་ཞིག་བཟོས་པས། དེའི་སྟེང་ཚོན་མདོག་སྣ་ལྔས་སྐུད་པ་བཏགས་པ་སོགས། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་འདུག